ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། དེ་རིང་གི་ང་ཚོ་གླེང་མོལ་གྱི་ལེ་ཚན་ནང་དུ། དབྱིན་ཇི་རྒྱལ་ཁབ་གཙོས་པའི་ཡོ་རོབ་རྒྱལ་ཁབ་ཁག་གི་ནང་དུ་བོད་དོན་རྒྱབ་སྐྱོར་གྱི་གནས་བབ་དང་། ད་ག་ནང་བཞིན་གྱི་ད་བོད་རིགས་མང་པོ་ཅིག་ཕྱི་རྒྱལ་གྱི་རྒྱལ་ཁབ་ནང་ཡོང་བྱས་ནས། ཨ་ནི་བོད་དོན་ལ་ཅིག་འགྱུར་བ་ག་རེ་བྱུང་ཡོད་མེད་དེ་འདྲའི་སྐོར་ལ་གླེང་མོལ་བྱེད་ཀྱི་ཡིན། དེ་རིང་ང་ཚོ་སྐུ་མགྲོན་ལ་དབྱིན་ཇིའི་རྒྱལ་ས་ལོན་ཌོན་ནས་ཚེ་རིང་པ་སངས་ལགས་གདན་འདྲེན་ཞུས་ཡོད། ཚེ་རིང་པ་སངས་ལགས་ཡིན་ན་ཅིག་བོད་ཀྱི་དགེ་རྩ་ཚོགས་པའི་འགན་འཛིན་དང་། ད་ག་ནང་བཞིན་དབྱིན་ཇི་གི་བོད་རིགས་ཚོགས་པའི་ཚོགས་གཙོ་ལ་སོགས་པའི་ལས་ཁུར་གནང་མྱོང་འདུག་ད་ལྟའི་ཆ་ཡིན་ན་ར་ཅིག་ད་བོད་ཀྱི་སྐོར་ལ་ཅིག་ཞིབ་འཇུག་དང་། ཡང་ན་བོད་དོན་སྐོར་ལ་ལས་འགུལ་འདྲ་མིན་སྤེལ་བཞིན་པ་རེད། དེ་རིང་ཚེ་རིང་པ་སངས་ལགས་སི་ཀའིབ་བརྒྱུད་ལས་ང་ཚོ་ལས་རིམ་འདི་ནང་ཕེབས་པ་ལ་ཐུགས་རྗེ་ཆེ། ཨོ་བཀྲ་ཤིས་བདེ་ལེགས། དཔལ་ལྡན་རྒྱལ་ལགས། ཨ་ནི་འདུག་སེ་མགྲོན་ཤོག་བཏང་བ་དེར་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། རེད། ཚེ་རིང་པ་སངས་ལགས། ངས་ཟེར་ཡ་ནང་བཞིན་ད་ང་ཚོ་རྒྱལ་སྤྱིའི་སྒང་གི་བོད་དོན་གྱི་གནས་བབ་དེ་ཧ་ཅང་གལ་ཆེན་པོ་རེད། སྤྱིར་བཏང་ཡིན་ན་བོད་དོན་འདི་རྒྱ་ནག་དང་བོད་གཉིས་ཀྱི་བར་ནས་སེལ་དགོས་པ་ཅིག་རེད། ཡིན་པ་ཡིན་ན་ར་དེང་སང་ཡིན་ན་འཛམ་བུ་གླིང་འདི་གཅིག་ལ་གཅིག་བརྟེན་ཡིན་དུས་སྒང་ལ། རྒྱལ་སྤྱིའི་སྒང་གི་ཅིག་བོད་ཀྱི་རྒྱབ་སྐྱོར་གྱི་གནས་བབ་དེ་ཡང་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཁྱེད་རང་གིས་ག་རེ་བསམ་གྱི་འདུག་སྤྱིར་བཏང་གི་རྒྱལ་སྤྱིའི་སྒང་ནས་བོད་དོན་ལ་དོ་སྣང་བྱེད་དགོས་པ་གལ་ཆེན་པོ་གང་ཅི་ཞིག་མཐོང་གི་ཡོད་ན། ད་བོད་དོན་གྱི་ཐོག་ལ་ཡ་ད་རྒྱལ་སྤྱིའི་ཐོག་ནས་ལྟ་སྟངས་ཟེར་ན་འདྲ་འདུག་རྒྱབ་སྐྱོར་བྱས་ཏེ། ད་བར་ཁ་ཅིག་ནས་ང་ཚོ་ཏོག་ཙམ་ཉམས་རྒུད་འདྲ་བོ་ཞིག་ཐེབས་ཡོད་རེད། ད་དེ་དངོས་ཡོད་གནས་ཚུལ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ལྟའི་ཆ་ལ་ད་ཀོ་བིད་ཟེར་དགོས་ར། ཏོག་དབྱིབས་ནད་ཡམས་རྐྱེན་པས་ངས་འདུག་སེ་བལྟས་དུས་ཙམ་ལ་ཡ་ང་ཚོ་བོད་པ་རེད། ད་ད་ལྟ་བོད་དོན་གྱི་ཁ་སོ་ད་རྒྱ་བོད་གཉིས་ཀྱི་རྩོད་རྙོག་དེ་སེལ་ཐབས་བྱེད་ཀྱི་ཐོག་ལ་ཡ་གོ་སྐབས་བཟང་དུ་འགྲོ་བའི་ཅིག་ངས་འདུག་སེ་རྣམ་པ་ཞིག་མཐོང་ཡོང་གི་འདུག་དམིགས་བསལ་གྱི་ད་ད་ལྟ་ཨ་རི་གི་དཔེ་མཚོན་བཞག་པ་ཡིན་ན། ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་ཁོ་རང་ལྟ་བུ་ཅིག་ཡིན་པ་ཡིན་ན། ད་རྒྱལ་ཁབ་ཁ་སོ་ར་ཁ་ཕྱོགས་མཐུན་པའི་རྒྱལ་ཁབ་མང་པོ་མཉམ་དུ་ལ་མཉམ་རུབ་ཀྱི་ལས་ཀ་བྱེད་བྱས་དཀའ་ངལ་སེལ་ཐབས། ད་རྒྱལ་སྤྱིའི་ནང་ལ་ཡང་དཀའ་ངལ་སེལ་ཐབས་བྱེད་ཀྱི་དེ་འདྲའི་རབ་དང་རིམ་པ་གསུངས་ཡོད་རེད། མ་ཚད་བོད་དོན་ཐོག་ལ་ཡང་ཁོ་རང་གིས་ད་ལོ་གཅིག་ནང་ལོགས་ལ་དམིགས་བསལ་འབྲེལ་མཐུད་དེ་འདྲའི་བཀོད་དུས་ཙམ་ལ་དེ་ཉིད་བཟང་ཕྱོགས་ཀྱི་འགྱུར་བ་དང་རྣམ་པ་ཅིག་དེ་འདྲ་ཞིག་མཐོང་ཡོང་གི་འདུག་རེད། ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་ད་ཨ་རིའི་ནང་ནས་ཅིག་གྲོས་ཚོགས་ཀྱི་ཡིན་ན་རེད། སྲིད་གཞུང་གི་ནང་ནས་ཡིན་ན་རེད། གང་ལ་གང་འཚམ་བོད་དོན་ལ་རྒྱབ་སྐྱོར་ཆེན་པོ་རེད། ད་ཁྱེད་རང་བཞུགས་ས་གི་དབྱིན་ཇིའི་ལུང་པ་འདི་ཡིན་ན་ལོ་རྒྱུས་སྒང་ནས་ཕར་ལྟ་དུས་སྒང་ལ་ཅིག་བོད་ལ་འབྲེལ་བ་ཆེ་ཤོས་ཀྱི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། ད་དབྱིན་ཇི་གིས་རྒྱ་གར་ལ་བཙན་འཛུལ་བྱས་ནས་རྒྱ་གར་དབང་སྒྱུར་བྱས་པའི་སྐབས་དེ་ནས། ད་བོད་ཀྱི་རྒྱལ་ས་ལྷ་ས་ནས་ཡིན་ན་དབྱིན་ཇི་གི་དོན་གཅོད་དེ་འདྲ་ར་བཙུགས་ཡོད་རེད། ཅིག་ད་བོད་དོན་དང་འབྲེལ་བ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། བོད་མ་ཤོར་གོང་ནས། ཨ་ནི་དབྱིན་ཇི་གི་རྒྱལ་ཁབ་ནང་ནས་ཅིག་བོད་དོན་རྒྱབ་སྐྱོར་གྱི་གནས་བབ་དེ་ག་འདྲ་ཅིག་ཡོད་རེད། ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ནས་བརྩིས་པ་ཡིན་ན། ད་དབྱིན་ཇི་གི་རྒྱལ་ཁབ་ཟེར་དགོས་ར། United Kingdom འདི་ད་བོད་མཉམ་དུ་ལ་ད་འབྲེལ་བ་ལོ་བརྒྱ་ཕྲག་ཁ་ཤས་ཅིག་འགྲོ་ཡོད་རེད། ཨ་ནི་ལོ་དམིགས་བསལ་གྱི་1904་ལོ་ལ་ད་བོད་དང་དབྱིན་ཇི་དེ་འདྲ་ཆིངས་ཡིག་བཞག་ཡས་དང་2006། འདི་ག་ནང་བཞིན་ཨ་ནི་ཁ་སོ་2013་14་གཙོས་པའི་ཁ་སོ་འབྲེལ་བ་ཤུགས་ཆེན་པོ། དམིགས་བསལ་གྱི་སིམ་ལ་གི་དོན་ཚན་1914་ལ་དང་བཞག་ཡས་དེ་ཁ་སོ་དམིགས་བསལ་གྱི་འབྲེལ་བ་ཤུགས་ཆེན་པོ་བྱུང་ཡོད་པ་དང་། ཡང་སྐུ་ཕྲེང་13་པ་ཁོ་རང་སྐབས་སུ་ལ་ཡང་བོད་པའི་སྤུ་གུ་ཁག་ཅིག་དབྱིན་ཇི་ལུང་པ་ལ་ཡ་གང་ལྟར་སློབ་སྦྱོང་བྱེད་མཁན་བཏང་། བྱེད་དུས་སྐབས་སུ་ལ་འབྲེལ་བ་རྒྱལ་རབས་ཐོག་ནས་འབྲེལ་བ་ཤུགས་ཆེན་པོ་ཡོད་པ། ཨ་ནི་སྔོན་མ་དབྱིན་ཇི་གི་ད་གཞུང་གི་ཁ་སོ་རེད། རྒྱ་གར་ལ་ཡོད་པའི་སྐབས་སུ་ལ་མི་སྣ་ཁག་ཅིག་དེ་འདྲས་བོད་ལ་ཡ་ཐད་ཀར་ཕྱིན། མ་ཚད་ཨ་ནི་ཀོན་སུ་ལེཊ་ལབ་རེད། ད་གཞུང་ཚབ་ལྟ་བུ་དེ་འདྲས་ལ་ལྷ་ས་དང་དེ་འདྲས་ལ་ག་བཙུགས་ཡོད་དུས་ཙམ་ལ་ཡ་ད། སྔོན་མ་ངས་ཞིབ་འཇུག་ཅིག་བྱས་པ་ཡིན། དབྱིན་ཇིའི་ཕྱི་སྲིད་ལས་ཁུངས་ཀྱི་ད་དྲ་རྒྱ་བརྒྱུད་ནས་ག་རེ་འདུག་ཟེར་ན། བོད་དེ་ད་དབྱིན་ཇི་དང་བར་དུ་ལ་ཆིངས་ཡིག་བཞག་རྒྱུ་གི་དོན་ཚན་འདི་ཁ་སོ་དོན་ཚན་རབ་དང་རིམ་པ། ཆིངས་ཡིག་འདི་རབ་དང་རིམ་པ་ལྟ་ཡས་ཡོད་པ་ཅིག་འདི་ལབ་དུས་སྐབས་སུ་ག་རེ་སྟོན་གྱི་ཡོད་ཟེར་ན། བོད་དེ་རང་བཙན་ཅན་གྱི་རྒྱལ་ཁབ། ད་1949་50་ལོ་ལ་ད་ལྟ་རྒྱ་ནག་ཁ་སོ་ཏང་གུང་ཁྲན་ཏང་གིས་ཁ་སོ་བཙན་འཛུལ་མ་བྱས་གོང་ལ་རང་བཙན་རྒྱལ་ཁབ་ཅིག་ཡིན་པ་ཅིག་ད་ཁུངས་གསལ་བོ་ཞིག་སྟོན་གྱི་ཡོད་པ་དེ་དངོས་ཡོད་གནས་ཚུལ་ཅིག་ཆགས་བསྡད་ཀྱི་རེད། ད་སྟབས་མ་ལེགས་པ་ཅིག་ལ་དབྱིན་ཇི་གི་རྒྱལ་ཁབ་ཀྱི་ད་སྲིད་གཞུང་ཟེར་ན་མི་འདུག་ཕུགས་རྒྱང་རིང་པོ་གི་ལྟ་ཕྱོགས་དེ་ལ་ཡ་ད་བོད་དང་རྒྱ་ནག་ལྟ་བུ་ལ་དམིགས་བསལ་གྱི་དབྱིངས་མེད་དུས་ཙམ་ལ། ད་དོ་སྣང་ཟེར་བ་དབྱིངས་དེ་འདྲ་མེད་དུས་ཙམ་ལ་ཡ་བོད་ཀྱི་གནས་ཚུལ་དེ་ཟུར་ལ་བཞག་བྱས་གང་ལྟར་ཕྱི་དོན་ལ་ཅིག་ལྟ་རོགས་བྱེད་ཀྱི་ཡོད་མ་རེད། ད་སྟབས་མ་ལེགས་པ་ཅིག་ལ་2008་ལོ་ལ་ཡ་ད་ལྟ་ཕྱི་སྲིད་བློན་ཆེན་ཟེར་བ་ང་ཚོ་གི་ད་ལྟ་ཌེ་བིད་མི་ལི་བན་ཡིན་པའི་སྐབས་སུ་ལ་ཡ། ད་སྔོན་མ་ཡིན་ན་ཁ་སོ་རེད། རྒྱ་ནག་གིས་བོད་ཀྱི་ཐོག་ལ་ཡ་སོ་ཝ་རེན་ཊི་ཡོད་པ་ཡིན་ན། སུ་ཛི་རེན་ཊི་ཁ་སོ་བོད་པ་ཁོང་ཚོ་རང་དབང་ནང་ལོགས་ལ་རང་དབང་ཡོད་རེད་ཟེར་དེ་འདྲ་ཅིག་སྐད་ཆ་ཅིག་བཞག་བཞག་ཡོད་རེད་དེ། ད་འདི་སྟབས་མ་ལེགས་པ་ཅིག་ལ་ཕྱི་སྲིད་བློན་ཆེན་སྐབས་དེ་དུས་གཙང་མ་བཟོས་བྱས་གང་ལྟར་ད་རྒྱ་ནག་ལ་རྒྱལ་ཁ་ར་མ་སོང་ན་ཚང་མ་ཐོབ་བྱས་ད་བོད་དེ་ཆ་ཤས་རྒྱ་ནག་གི་ཆ་ཤས་ཡིན་ཟེར་ཅིག་སྟོན་དུས་ཙམ་ལ་ད་འདི་ང་ཚོ་ལ་བློ་ཕམ་གྱི་གནས་ཚུལ་ཞིག་རེད། ད་ ད་ཡིན་ན་ཕྱི་སྲིད་བློན་བཏང་ཡོང་དུས་ཙམ་པ་ག་རེ་བྱས་ནས་2008ལ་ཕྱི་སྲིད་བློན་ཆེན་གྱིས་འདི་སྐད་ཆ་བཤད་པ་རེད་ཟེར་ནས་ལབ་དུས་ཙམ་པ་2009གི་སྤྱི་ཟླ་དང་པོ་གཉིས་པ་དེ་བ་ཅིག་ལ་ང་ཕྱི་སྲིད་ལས་ཁུངས་ནང་ལ་ཡ་ཅིག་བཅར་ཡས་ཀྱི་གོ་སྐབས་ཤིག་རག་སོང་། སྐབས་དེ་དུས་འདི་ཅིག་ཡོད་རེད། ག་རེ་ཟེར་རེད། སྤྱིར་བཏང་ནས་རྒྱ་མི་དང་རྒྱ་ནག་གཞུང་དང་དབྱིན་ཇི་གཞུང་གི་བར་ལ་འབྲེལ་བ་བྱེད་པའི་སྐབས་སུ་ལ་འགྲོ་བ་མིའི་ཐོབ་ཐང་གི་སྐོར་ལ་གླེང་མོལ་བྱེད་པའི་སྐབས་སུ་ལ་དེ་གི་ད་civil society་ཟེར་བ་ལ་ར་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་འདྲ་མང་པོ་བོད་པའི་ཐོག་ལ་ཡིན་ན་འདྲ་འདུག་དེ་ག་ནང་བཞིན་ཧོང་ཀོང་རེད། ཡང་དེ་ག་ནང་བཞིན་ཕ་ལོང་གོང་རྒྱ་ནག་ཐོག་ལ་ག་རེ་ལས་ཀ་བྱེད་ཀྱི་ཡིན་མཉམ་རུབ་ཀྱི་ཐོག་ནས་ལྷན་འཛོམས་བྱས་བྱས་སྐད་ཆ་ཡར་མར་བཤད་ཡས་ཀྱི་དེ་འདྲའི་གོ་སྐབས་ཅིག་ཡོད་རེད། སྐབས་དེ་དུས་ངས་བོད་རིགས་ཚོགས་པའི་ཚབ་བྱས་བྱས་ཐེངས་མ་དང་པོ་དེ་ད་ཕྱི་སྲིད་ལས་ཁུངས་ནང་སྐད་ཆ་བཤད་པའི་སྐབས་སུ་དང་པོ་དེ་ལ་ངས་ག་རེ་བཤད་ཡིན་ཟེར་ན། ང་ཚོ་བོད་དེ་རང་བཙན་ཅན་གྱི་རྒྱལ་ཁབ་རེད། དབྱིན་ཇི་གཞུང་གི་ཆ་གནས་ཚུལ་ཚང་མ་རྟོགས་ཀྱི་ཡོད་རེད། ཡིན་ནའི་ང་ད་རིང་རྒྱལ་རབས་བཤད་ག་དེ་སླེབས་མེད་དེ། གཉིས་པ་དེ་ལ་ཨ་ནི་ད་ཕྱི་སྲིད་ལས་ཁུངས་ཀྱི་དོན་ཚན་ད་ལྟ་བློན་ཆེན་གྱིས་དེ་འདྲའི་གཏམ་བཤད་སྟོན་དགོས་པའི་དེ་དང་David Miliband་སྟོན་དགོས་རྒྱུ་མཚན་ག་རེ་རེད། སྐབས་དེ་དུས་སྐད་ཆ་དྲིས་དུས་ཙམ་ལ་ཡ། ད་དེ་དུས་སྐབས་སུ་ལ་ང་ཚོ་གི་རྒྱལ་ཞིག་རྒྱལ་བ་དེ་ཤེས་ཀྱི་ཡོད་མ་རེད་དེ། ལབ་སྟངས་བྱས་པ་ཡིན་ན་ད་སྐབས་དེ་དུས་ང་ཚོ་བོད་པའི་གི་སྐུ་ཚབ་རྒྱ་ནག་ལ་འགྲོ་འགྲོ་ཡོད་རེད། ཨ་ནི་རྒྱ་ནག་དང་མཇལ་འཕྲད་རྒྱ་ནག་གི་དཔོན་རིགས་མཉམ་དུ་མཇལ་འཕྲད་གནང་དུས་སྐབས་སུ་འདི་ལ་ཕན་ཐོགས་ཡའི་ཆེད་དུ་ང་ཚོས་འདི་གནས་ཚུལ་འདི་ཁ་སང་བསྒྲགས་གཏམ་སྤེལ་བ་ཡིན། སྔོན་མ་ནས་སྤེལ་སྒུག་བསྡད་ཡོད། དེ་འདྲ་ར་ཅིག་ལབ་ཀྱི་འདུག་ཡིན་ནའི་མར་ཡག་པོ་ཞིག་བལྟ་ཡོང་དུས་སྐབས་སུ་ལ་ངས་འདུག་ས་འདི་རང་ཡིན་པ་འདྲ་བོ་མཐོང་གི་མི་འདུག་འདི་ག་རེ་ཡིན་ས་རེད་ཟེར་ན། རྒྱ་ནག་དཔལ་འབྱོར་ཁ་སོ་གི་གནས་སྟངས་ལ་བལྟས་བྱས་དམིགས་བསལ་གྱི་2008་9ནང་ལ་ད་འཛམ་གླིང་ནང་ལ་དཔལ་འབྱོར་གྱི་ཉམས་ཆག་ཆེན་པོ་འགྲོ་བའི་སྐབས་སུ་རྒྱ་ནག་ལ་རེ་དགོས་ཡས་ཀྱི་ནུབ་ཕྱོགས་རྒྱལ་ཁབ་རེ་དགོས་ཀྱི་གནས་སྟངས་ཆགས་དུས་སྐབས་སུ་ལ་2009གི་སྤྱི་ཟླ་བཞི་པ་ནང་ལ་དབྱིན་ཇི་ལུང་པ་ལོན་ཌོན་ལ་ཚོགས་ཆེན་ཆེན་པོ་G20གི་ཚོགས་འདུ་ཆེན་པོ་ཞིག་བསྐོངས་རེད། ངས་འདུག་བལྟས་པ་ན་སྐབས་དེ་དུས་རྒྱ་ནག་གཞུང་གིས་དབྱིན་ཇི་གཞུང་ལ་གནོན་ཤུགས་སྤྲད་བྱས་བསྒྲགས་གཏམ་དེ་འདྲ་ཞིག་སྟོན་དགོས་ཀྱི་ཡོད་ཟེར་གྱི་ཕལ་ཆེར་མེད་ན་བསམ་གྱི་འདུག་ཕྱི་ནང་ལྟ་དུས་སྐབས་སུ་གང་ཡིན་ཟེར་ན་གཞུག་ལ་འདི་བཏོན་ཚར་བའི་གཞུག་ལ་ང་ཚོ་ག་རེ་ཧ་གོ་ཟེར་ན་རྒྱ་ནག་གི་ཚགས་པར་མང་པོ་ཅིག་ལ་ད་དེ་འདྲ་དེ་འདྲ་བཏོན་པ་རེད་ཟེར་ན་གནས་ཚུལ་ཆེན་པོ་ཆགས་དུས་སྐབས་སུ་ལ་རྒྱ་ནག་ལ་དགོས་ཡས་དེ་གནས་ཚུལ་སྤྲད་པའི་བཟོ་འདྲ་ཅིག་ད་དེ་བློ་ཕམ་གྱི་གནས་ཚུལ་རེད། ད་ཡིན་ན་ཡང་ང་ཚོས་བོད་དོན་ཐོག་ལ་རྒྱབ་སྐྱོར་བྱེད་ཡས་ཅིག་ཡོད་ར། རབ་དང་རིམ་པ་གྲོས་ཚོགས་འཐུས་མི་དེ་འདྲ་མང་པོ་ཡོད་རེད་དེ། ཡིན་ནའི་མཐོ་ས་ནས་བཤད་པ་ཡིན་ན། ད་དཔེ་བྱས་ན་ང་ཚོ་དབྱིན་ཇི་ལུང་པ་གྲོས་ཚོགས་ནང་ལ་ཡ་All Party Parliamentary Group for Tibet་ལབ་ཀྱི་ཡོད་རེད། དཔེ་མ་སྲིད་རྙིང་པ་རེད། ཕལ་ཆེར་87རེད། 88རེད་ཅིག་ལ་འགོ་བཙུགས་རྒྱུ་རེད། འཛམ་བུ་གླིང་ནས་དང་ཤོས་གྲས་འདྲ་བོ་ཅིག་ཡིན་པ་ཡོད། ཡིན་ན་ཡང་ད་ལྟའི་ཡིན་ན་ད་འཐུས་མི་ལབ་དགོས་ར། འཐུས་མི་ཕལ་ཆེར་20ཡོད་ན་མེད་ན་འདི་འདྲ་ར་ཅིག་རེད། དཔེ་ཉུང་ཉུང་རེད། དཔེ་བྱས་ན་ཇ་པན་འདྲ་བོ་ཡིན་པ་ན་འཐུས་མི་དཔེ་མ་སྲིད་མང་པོ་དང་དུས་ཚོད་ཐུང་ཐུང་ནང་ལོགས་ལ་ཇི་ལྟར་འདི་འདྲའི་ཚོད་ལ་བལྟས་པ་ཡིན་ན་ང་ཚོ་རྒྱབ་སྐྱོར་གྱི་ཐོག་ནས་ཏོག་ཙམ་ཉུང་ཉུང་འདྲ་བོ་ཅིག་རེད། ད་ཡིན་ན་ཡང་སྟབས་ཡག་ཅིག་ལ་དེང་སང་དེ་ལ་ག་རེ་འདུག་ཟེར་ན། ད་ཕལ་ཆེར་UK་དབྱིན་ཇི་ལུང་པ་གཅིག་པུ་མ་རེད། ཡུ་རོབ་ནང་ལ་ཡིན་པ་ཡིན་ན་མང་པོ་ཅིག་གཉིད་སད་བྱས་རྒྱ་ནག་སྲིད་གཞུང་དེ་ག་འདྲ་ཡིན་པ། དམིགས་བསལ་གྱི་དམངས་གཙོ་ལ་རྡོག་རོལ་བཏང་མཁན། ཨ་ནི་འཛམ་གླིང་རྒྱལ་སྤྱིའི་གི་ད་ཁྲིམས་ལ་མ་བརྩི་མཁན་དེ་འདྲས་ཅིག་མཐོང་ཡོང་དུས་ཙམ་ལ་ཡ་ཚང་མ་གིས་ད་ཁ་གྲག་བྱས་དམིགས་བསལ་གྱི་ཡུ་གུར་མི་རིགས་ནང་ལ་ཡ་ད་ག་སོ་རེད། ཇེ་ནོ་སའིཌ་ཟེར་དགོས་ར། དེ་འདྲས་ཀྱི་གནས་ཚུལ་བྱུང་དུས་ཙམ་ལ་ཡ་བོད་དེ་མཉམ་དུ་སྐད་ཆ་གླེང་ཡོང་དུས་ཙམ་ལ་ང་ཚོ་ལ་ཞོར་ལ་ཁེ་བཟང་ཟེར་དགོས་རེད། དེ་འདྲས་རྒྱབ་ཡང་སེ་ཡང་སེ་སྐད་ཆ་གླེང་ཡས་ཅིག་ཡོང་གི་འདུག་ད་ཡིན་ནའི་རེ་བ་དེ་ལ་ད་ལྟ་རེ་བ་བཟང་པོ་ཞིག་ཡོད་དུས་ཙམ་ལ་ང་ཚོ་དེ་ལ་ག་སོ་རེད། མཉམ་དུ་ལས་ཤུགས་ཆེ་སྤེལ་བ་ཡིན་ན་གོ་སྐབས་འདྲ་བོ་ཅིག་བཟང་པོ་ཅིག་མཐོང་བསྡད་ཀྱི་འདུག་རེད་རེད་རེད། ད་རྒྱལ་སྤྱིའི་སྒང་ལས་ཤུགས་ཆེ་རུ་སྤེལ་ཡ་དེ་གལ་ཆེན་པོ་རེད། ད་ལྟ་ཚེ་དབྱངས་པ་སངས་ལགས་གསུངས་པ་ནང་བཞིན་གྱི་དབྱིན་ཇི་ཡིན་ན་རེད། ལས་ཤུགས་ཆེ་རུ་སྤེལ་ཡ་དེ་གལ་ཆེན་པོ་རེད། ད་ལྟ་ཚེ་དབྱངས་པ་སངས་ལགས་གསུངས་པ་ནང་བཞིན་གྱི་དབྱིན་ཇི་ཡིན་ན་རེད། ད་རྒྱལ་ཁབ་མང་པོ་ཅིག་གི་ཅིག་སྲིད་གཞུང་གི་ལངས་ཕྱོགས་དེ་ཡིན་ན་བོད་འདི་རྒྱ་ནག་གི་ཆ་ཤས་རེད། ཡིན་པ་ཡིན་ན་ར་རྒྱ་ནག་གི་འོག་ནས་ནི་བོད་ལ་རང་སྐྱོང་ཅིག་སྤྲོད་དགོས་ཀྱི་དེ་འདྲའི་གི་སྲིད་ཇུས་ཅིག་ཟིན་བསྡད་ཡོད་རེད། ཡིན་པ་ཡིན་ན་ཉེ་ཆར་ནས་ཨ་མི་རི་ཀ་གི་གྲོས་ཚོགས་ནང་དུ་ཅིག་གྲོས་འཆར་ཅིག་བཏོན་ཡོད་རེད། དེའི་ནང་ན་ག་རེ་ཟེར་གྱི་ཡོད་རེད་ཟེར་ན། བོད་འདི་ལོ་རྒྱུས་ཀྱི་སྒང་ནས་བདག་དབང་དང་རང་བཙན་ཡོད་པའི་རྒྱལ་ཁབ་ཅིག་རེད། ཨ་ནི་ད་ལྟ་རྒྱལ་སྤྱི་གི་ཁྲིམས་མཐུན་གྱི་འོག་ནས་ད་ལྟ་གི་ཁྲིམས་དང་མཐུན་པ་གི་སྒང་ནས་རྒྱ་ནག་གི་འོག་ཆགས་མི་འདུག་ཟེར་ཡ་ཅིག་ད་དེ་འདྲའི་གི་ལས་འགུལ་ཅིག་བོད་མིའི་སྒྲིག་འཛུགས་ཀྱི་སྒང་ནས་ཡིན་ན་རེད། རྒྱལ་སྤྱིའི་སྒང་ལ་དེ་འདྲའི་ལས་འགུལ་ཅིག་འགྲོ་བཞིན་པ་རེད། དེའི་སྒང་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱི་སྒང་ནས་གྲོས་འཆར་ཅིག་ར་བཏོན་ཡོད་རེད། ཨ་ནི་དེ་ཚོ་ཁྱེད་རང་གིས་གནད་འགག་ཆེན་པོ་ག་འདྲས་མཐོང་གི་ཡོད་ན། ལས་འགུལ་རབ་དང་རིམ་པ་མང་པོ་ཞེ་པོ་ཅིག་ད་འགོ་བཙུགས་ཡས་དེ་ངས་དམིགས་བསལ་གྱི་གནད་འགག་ཆེན་པོ་ཞེ་པོ་མཐོང་གི་འདུག་ད་གཅིག་ནི་ཨ་རིའི་རྒྱལ་ཁབ་སྟོབས་ཆེ་ཤོས་གཅིག་རེད། རྒྱ་ནག་ལ་གདོང་ལེན་བྱེད་ཐུབ་མཁན་ད་རྒྱལ་ཁབ་ཡོད་ན་མེད་ན་ད་ཨ་རི་ཆགས་བསྡད་ཀྱི་ཡོད་རེད། སྤྱིར་མི་འབོར་ཆ་ནས་རྒྱ་གར་སྟོབས་ཤུགས་ཆེན་པོ་རེད་དེ། ཡིན་ན་ཡང་ས་མཚམས་དང་གང་ཅིའི་ཐོག་ལ་རྒྱ་ནག་སྡུག་པ་ཡིན་ན་རྒྱ་གར་ཏོག་ཙམ་བསམ་བློ་བཏང་དགོས་ཀྱི་གནས་སྟངས་ཅིག་ཡོད་རེད། ཡིན་ན་ཡང་ད་ལྟའི་ཆ་ལ་ཨ་རི་དང་ཨ་རི་གི་དམིགས་བསལ་གྱི་གྲོས་ཚོགས་ནང་ལ་ཡང་འདི་ག་ནང་བཞིན་ཨ་རིའི་སྲིད་གཞུང་གིས་རྒྱ་ནག་ལ་མཁྲེགས་འཛིན་བྱས་རྗེས་གང་ལྟར་སྲིད་ཇུས་ ཁྲིམས་ཐོག་དམིགས་བསལ་གྱི་ཁྲིམས་ཐོག་གི་དེ་འདྲའི་སྲིད་ཇུས་འདྲ་མི་འདྲ་མང་པོ་ཅིག་བརྩམས་ཡོང་དུས་ཙམ་ལ་རྒྱལ་ཁབ་མང་པོ་ཅིག་ལ་མིག་དཔེ་ལྟ་ཡས་ཀྱི་གནས་སྟངས་ཅིག་ཆགས་ཡོང་གི་འདུག་ད་དེ་ལག་ལེན་ག་ཚོད་འཁྱོལ་དང་མ་འཁྱོལ་ལབ་ཡས་དེ་གནས་ཚུལ་གཅིག་རེད་དེ། ཡིན་ནའི་འདི་ལ་ང་ཚོ་རྒྱལ་ཁབ་ག་པར་ཡོད་པ་ཡིན་ན་མཉམ་རུབ་ཀྱི་ཐོག་ནས་ཨ་ནི་ག་ཟེར་དགོས་རེད། འབོད་སྐུལ་ཞུས་དང་ཞུས་བྱས་དམིགས་བསལ་གྱི་ད་ལྟ་ཇོ་བྷའི་ཌེན་མལ་ཊི་ལེ་ཊ་རལ་ལབ་དགོས་ར། མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་ཀྱི་ཡིན་ལབ་དུས་ཙམ་ལ་འདི་ང་ཚོ་ལ་ག་ཟེར་དགོས་རེད། ད་མ་རྩ་མ་སོང་ངས་ཆེན་པོ་ཞིག་མཐོང་བསྡད་ཀྱི་འདུག་ད་སྐབས་སྔོན་མ་གི་སྲིད་འཛིན་སྐབས་སུ་ལ་ཡང་ཁོ་རང་ཕྱག་ལས་གནང་སྟངས་ཁག་ཁག་ཡོད་རེད་བ། ཡིན་ནའི་ད་ལྟའི་སྟབས་ཡག་ག་དེ་ལ་ཇོ་བྷའི་ཌེན་རྒྱལ་བ་རིན་པོ་ཆེ་སྔོན་མ་ཁོ་རང་ཕལ་ཆེར་སྲིད་འཛིན་གཞོན་པ་ཡིན་པའི་སྐབས་སུ་ཡིན་པ་ཡོད། དེ་དུས་རྒྱལ་བ་རིན་པོ་ཆེ་མཇལ་འཕྲད་གནང་ཡོད་རེད། ཨ་ནི་སྲིད་འཛིན་མ་ཐོབ་གོང་ལ་བོད་པའི་ཐོག་ལ་གཅིག་བྱེད་མཁན་གཉིས་བྱེད་མཁན་ལ་ཁོ་རང་ཁ་གསལ་པོ་བཏོན་ནས་དེ་འདྲའི་མང་པོ་གསུངས་བཞག་པ་ཡོད་རེད། གནས་ཚུལ་ཁག་ཅིག་ཁོ་རང་གིས་གྲུབ་ཚར་བ་དང་། ཡིན་དུས་ཙམ་ལ་ད་འདིའི་ཐོག་ལ་ང་ཚོ་ད་ལྟ་ཨ་རིའི་སྲིད་གཞུང་རེད། དེ་ག་ནང་བཞིན་གྲོས་ཚོགས་ཀྱི་ད་ལྟ་ཉེ་བའི་གི་ཁྲིམས་འཆར་དེ་འདྲ་བཏོན་ཡོང་དུས་ཙམ་ལ་ང་ཚོ་གི་ད་ལུང་པ་མང་པོ་ཞིག་མིག་དཔེ་ལྟ་ས་གནས་སྟངས་ཅིག་ཆགས་ཡོང་གི་འདུག་ད་མ་གཞི་ཉེ་ཆར་ང་ཚོ་དཔལ་ལྡན་ལགས་མཁྱེན་གྱི་རེད། ཝ་ཤིང་ཊོན་ཌི་སི་ལ་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་གི་ཚོགས་ཆེན་ཚུགས་པ་རེད། ཨ་ནི་སྐབས་དེ་དུས་མང་ཆེ་གི་ད་གང་ལྟར་ཝ་ཤིང་ཊོན་གྱི་ད་ལབ་དགོས་རེད། ཨ་རི་ནས་ག་རེ་བྱས་པ་དེ་རྒྱལ་ཁབ་གཞན་དག་ལ་མིག་དཔེ་ལྟ་བྱས་དེ་འདྲའི་ལས་དོན་གྲུབ་ཐུབ་ན་ཡག་པོ་འདུག་ལབ་དུས་ཙམ་ལ་ངའི་བསམ་པ་ལ་ད་ཤུགས་མ་མཐུད་ཀྱིས་ང་ཚོ་འགུལ་སྐྱོད་རྒྱ་ཞིག་རྒྱག་པ་ཕྱིན་འདི་ལ་ག་རེ་རྒྱབ་སྐྱོར་བྱེད་ཡ་འདུག་བོད་དོན་རྒྱབ་སྐྱོར་བྱེད་མཁན་ཚོགས་པ་ཡིན་ན་འདྲ་འདུག་དེ་ག་ནང་དམིགས་བསལ་གྱི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་ལས་ཁུངས་དོན་གཅོད་དེ་འདྲའི་མང་པོ་ཡོད་རེད། བོད་རིགས་ཚོགས་པ་རེད། དེ་ག་ནང་བཞིན་མཉམ་རུབ་ཀྱི་ཏན་ཏན་བུ་ཆ་རྒྱག་པ་ན་ངའི་བསམ་པ་ལ་ནུས་པ་ཏོག་ཙམ་ཐོན་མི་ཡོང་འདྲ་བོ་ཞིག་བསམ་གྱི་འདུག་རེད། ད་ལྟ་ཚེ་རིང་པ་སངས་ལགས་གསུངས་པ་ནང་བཞིན་ད་ཨ་རི་ཡིན་ན་སྟོབས་ཆེན་རྒྱལ་ཁབ་རེད། ཅིག་འཛམ་བུ་གླིང་གི་ད་ཡ་ལྟ་ས་ཅིག་རེད། ཨ་རི་གི་འགུལ་སྐྱོད་ཅིག་རྒྱབ་དུས་སྒང་ལ་རང་བཞིན་གྱི་རྒྱལ་ཁབ་གཞན་པ་གི་དེ་ལ་མིག་དཔེ་ཅིག་ལྟ་བསྡད་ཀྱི་འདུག་བ། ད་ཨ་རི་འདྲ་བོ་ཅིག་མཚོན་པ་ཡིན་ན་ཅིག་2020ཐམ་པ་ལོ་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་ཁྲིམས་འཆར་ཟེར་ནས་ད་གྲོས་ཚོགས་ཀྱི་ཁྲིམས་འཆར་ཅིག་ཨ་ནི་དེ་གཏན་འབེབས་བྱས་ནས་འཛིན་སྐྱོང་ངོས་ནས་དེ་ས་ཡིག་བརྒྱབ་ནས་ད་ལག་བསྟར་བྱེད་དགོས་ཡ་གི་ཁྲིམས་གཞི་ཅིག་ཆགས་བསྡད་ཡོད་རེད། དེ་འདི་སྒང་ལ་ཨ་མི་རི་ཀ་གི་སྲིད་གཞུང་གི་འཛིན་སྐྱོང་ག་འདྲ་ཞིག་སླེབས་པ་ཡིན་ན་ར་ཅིག་བོད་ནང་གི་གནས་སྟངས་དང་ཁོ་རང་ཚོ་ལས་ཀ་ག་རེ་བྱས་ཡོད་མེད་དེ་ཡར་གྲོས་ཚོགས་ལ་སྙན་ཞུ་ཕུལ་དགོས་པ་དེ་འདྲའི་ཅིག་ད་ཁྲིམས་ཀྱི་སྒང་ལ་ཆགས་བསྡད་ཡོད་རེད། དེ་འདྲའི་སྒང་ལ་ཅིག་ཡོ་རོབ་ཀྱི་རྒྱལ་ཁབ་ད་དམིགས་བསལ་ཅིག་ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་དེ་འདྲའི་གི་ནང་ནས་ཡང་ཅིག་ཁྲིམས་འཆར་ཆགས་ཡ་དང་ལས་དོན་དེ་ཡིན་གཅིག་མིན་གཅིག་བྱེད་དགོས་ཡ་བོད་ཀྱི་ཆེད་དུ། ཨ་ནི་ད་ག་ནང་བཞིན་གྱི་ཡང་བོད་དོན་དམིགས་བསལ་འབྲེལ་མཐུད་ཅིག་བསྐོ་དགོས་ཡ་དེ་འདྲའི་གལ་ཆེན་པོ་མཐོང་གི་ཡོད་ན། འདི་ཁྱེད་རང་གསུངས་པ་བདེན་པ་རེད། ང་འདྲ་བོ་ཞིག་ན་དཔེ་བྱས་ན་ཡུ་རོབ་ཡུ་ནི་ཡན། ཡུ་རོ་པི་ཡན་ཡུ་ནི་ཡན་ལབ་པ་ར། ཡུ་རོབ་མཉམ་འབྲེལ་གྱི་ད་ག་ཚོད་རེད། རྒྱལ་ཚོགས་ནང་ནས་ངས་འདུག་བལྟས་པ་ཡིན་ན་དམིགས་བསལ་སྐུ་ཚབ་བསྐོས་དེ་གལ་ཆེན་པོ་མཐོང་གི་ཡོད། སྔོན་མ་ནས་དེ་འདྲ་བཤད་བསྡད་ཀྱི་ཡོད། ཡིན་ན་ཡང་ད་ལྟ་བར་དུ་ལག་ལེན་འཁྱོལ་བ་དེ་འདྲ་གལ་བྱུང་ཡོད་མ་རེད། འདི་ལ་ང་ཚོ་འབུད་རྒྱག་རྒྱག་ཡ་དེ་ངས་གནད་འགག་ཞིག་མཐོང་གི་འདུག་ཕྱོགས་གཅིག་ནས་ང་ཚོའི་བོད་པའི་ཕྱོགས་ནས་གཅིག་པུ་བཤད་ན་མ་ཡོང་ཐུབ་ག་གྲུབ་ཐུབ་ཀྱི་མེད་པ་ཡིན་ན། ངས་འདུག་བལྟས་པ་ཡིན་ན་འབྲེལ་ཡོད་ཨ་རིའི་སྲིད་གཞུང་རེད། དེ་ག་ནང་བཞིན་རྒྱ་གར་གཞུང་ལ་ཡ་ཁོང་རང་ཚོ་ལ་ཡ་འབུད་རྒྱག་རྒྱབ་བྱས། ཁོང་རང་ཚོ་ལ་ཨ་རི་ཡུ་རོབ་ད་ཡུ་རོ་པི་ཡན་ཡུ་ནི་ཡན་ཁོང་ཚོ་ཕར་ཚུར་འབྲེལ་བ་མང་པོ་ཡོང་གི་ཡོད་རེད་བ། ཁོང་ཚོ་ལ་ལབ་རོགས་བྱས་པ་ནི་ཡང་དེ་འདྲའི་ད་གཙོ་བོ་དེ་ལས་དོན་གྲུབ་ཡ་རེད་བ། འོ་དེ་འདྲའི་གི་ཐོག་ནས་ཡང་ཅིག་འབུད་རྒྱག་རྒྱབ་པ་ཡིན་ན། ཕལ་ཆེར་ངས་དགེ་མཚན་གཅིག་ཅིག་ཕྱོགས་གཅིག་ནས་བལྟས་ན་ཤུགས་ཆེ་ཡ་མེད་ན་བསམ་གྱི་འདུག་འབུད་རྒྱག་རྒྱབ་ཡ་དེ་གནད་འགག་རེད་ཤག་བར་སྐབས་ཅིག་ནས་ང་ཚོ་ཤེས་ཀྱི་ཡོད་རེད། ག་སོ་རེད། རྒྱ་ནག་གིས་ད་ཡུ་རོབ་རྒྱལ་ཁབ་མང་པོ་ཅིག་མཉམ་དུ་དམིགས་བསལ་གྱི་ཤར་རྒྱལ་ཁབ་སོགས་ལ་ཡ་ད་ཏོག་ཙམ་དཔལ་འབྱོར་གྱི་ཐོག་ནས་ཏོག་ཙམ་ཉམས་པ་ཡོད་དུས་ཙམ་ལ་ཡ་ཁོང་ཚོ་ལ་ཅིག་ག་སོ་རེད། རྒྱ་ནག་ཁ་ཕྱོགས་ཕྱོགས་ལ་འགྲོ་ཐུབ་ཡས་ཀྱི་འབད་བརྩོན་བྱས། ཨ་ནི་ཨི་ཊ་ལི་ལྟ་བུ་ལ་གང་ལྟར་མ་རྩ་དེ་འདྲ་མང་པོ་བླུགས། གང་ཐུབ་ཐུབ་འདྲ་བོ་ཅིག་ཁ་ཁ་ཟེར་དགོས་ར་ད། ཁ་ཁ་བྱེད་ཡས་ཀྱི་དེ་འདྲའི་འབད་བརྩོན་བྱས་པ་རེད། ད་ནི་སྟབས་ཡག་ག་ལ་ཡུ་རོབ་རྒྱལ་ཁབ་སྟོབས་ཤུགས་ཆུང་བ་དཔེ་བྱས་ན་སི་ལོ་ཝེ་ནི་ཡ་དང་ཨི་སི་ཊོ་ནི་ཡ་ལྟ་བུ་ཡིན་པ་ཡིན་ན་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ན་ཡང་ཐའེ་ཝན་གྱི་ག་ཟེར་དགོས་རེད། ཐའེ་ཝན་སྲིད་གཞུང་མཉམ་དུ་ཐད་ཀར་འབྲེལ་བ་བྱས་གཞུང་ཚབ་བྱེད་བཅུག་ཡས་འདྲ་བོ་ད་དེ་འདྲའི་ག་ཟེར་དགོས་རེད། ཕྱོགས་གཅིག་ནས་བཤད་པ་ཡིན་ན་ད་སྔོན་མ་སོ་སོ་དམར་པོའི་ར་ཤི་ཡ་ལ་ར་སོ་བི་ཡེ་ཡུ་ནི་ཡན་ཨུ་རུ་སུ་གི་དམར་པོའི་སྲིད་གཞུང་འོག་ལ་བསྡད་དུས་ཙམ་ལ་ཉམས་མྱོང་གི་ཐོག་ནས་གང་ལྟར་ང་ཚོ་བོད་པ་ལྟ་བུ་ལ་དེ་གཅིག་ཡོད་རེད་བསམ་གྱི་འདུག་ག་ཟེར་རེད། རྒྱ་ནག་ལ་མ་སྒུར་བ་བྱས་བྱས་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་ཨ་ནི་ཁ་གསང་པོ་དང་ཕྱི་གསལ་ནང་གསལ་ཐོག་ནས་རྒྱབ་སྐྱོར་བྱས་ཏེ་ད་འདི་ང་ཚོ་ལ་ཁེ་བཟང་འདྲ་བོ་ར་ང་ཚོ་ལ་ཅིག་བཟང་ཕྱོགས་ཀྱི་རྣམ་པ་འདྲ་བོ་ཞིག་མཐོང་བསྡད་ཀྱི་འདུག་བྱས་ཙང་ང་ཚོ་ཡུ་རོབ་མཐུན་ཚོགས་ལ་ཡ་ཞུ་གཏུག་བྱས་ཏེ་ང་རང་ཚོ་ཁ་ཐུག་ཞུས་ནས་མཚམས་མཚམས་གྲུབ་ཐུབ་ཀྱི་མེད་ན་འབྲེལ་ཡོད་རྒྱལ་ཁབ་ཚོ་ལ་ཞུས་བྱས་གང་ལྟར་འབུད་རྒྱག་རྒྱབ་ཡས་ཀྱི་གནས་སྟངས་ཚོ་བྱུང་བ་ཡིན་ན། དེ་མཐའ་མ་དེ་ལ་འབྲས་བུ་ཞིག་ཐོན་པ་ཡིན་ན་ང་ཚོ་འགྲིག་གི་ཡོད་རེད་བ། དེ་ཞིག་མཐོང་བསྡད་ཀྱི་ཡོད། ཨ་ནི་ད་ལྟ་ཁྲིམས་ཀྱི་ཐོག་ནས་དཔེ་བྱས་ན་དབྱིན་ཇི་ལུང་པ་འདྲ་བོ་བཤད་ན་ད་ཁྱེད་རང་ཞུས་པ་ནང་བཞིན་རེད། ད་ལྟ་reciprocal access ལབ་ཀྱི་འདུག་བ། ད་ལྟ་ཨ་རི་ལ་ཡིན་པ་ན་རྒྱ་ནག་ཨ་རིའི་སྲིད་གཞུང་རྒྱ་ནག་ལ་ག་ཟེར་དགོས་རེད། ཕར་འགྲོ་ཚུར་ཡོང་གི་ཐོབ་ཐང་ ཕར་འགྲོ་ཚུར་འགྲོ་ཡོང་ཡས་ཀྱི་སྲིད་ཇུས་གུ་ཡངས་ལབ་དགོས་རེད་བ། ད་དེ་འདྲ་དེ་ རྒྱ་ནག་མི་རིགས་སུ་ཡོད་ན་སྲིད་ཇུས་གུ་ཡངས་ཡོད་རེད་དེ། ཡིན་ནའི་ཨ་རི་ཕར་འགྲོ་དུས་སྐབས་སུ་དམ་དྲག་བྱས་ནས་བཀག་གི་ཡོད་རེད་བ། དཔེ་བྱས་ན་ང་ཚོ་དབྱིན་ཇི་ལུང་པ་ལ་ངས་2012་ལོ་ལ་ང་ཚོ་ང་དེ་དུས་ད་ང་བོད་མིག་མཐོང་མྱོང་ཡོད་མ་རེད། ཡིན་ན་ཡང་ང་ཚོ་བོད་ནས་ཡོང་མཁན་ཁག་ཅིག་ད་མར་བྲག་འགོ་དང་ཨ་མདོ་དང་དེ་འདྲའི་ཁག་ཅིག་ང་ཚོ་བོད་པ་བཞི་ཞིག་མཉམ་དུ་ལ་ང་རང་དང་བླངས་བྱས་བྱས་གང་ལྟར་ཡུ་རོ་པན་ཡུ་ནི་ཡན་གྱི་སྐུ་ཚབ་རེད། དེ་ག་ནང་བཞིན་ཨ་རི་དབྱིན་ཇི་གཞུང་གི་ག་རེ་ཟེར་ཕྱི་སྲིད་བློན་ཆེན་ད་བློན་ཆུང་རེད། གང་ལྟར་མི་ནིས་ཊར་ཅིག་དེ་འདྲས་ཞིག་མཉམ་དུ་ལ་དམིགས་བསལ་དུས་ཚོད་བཟོས་བྱས་ཞུ་གཏུག་བྱེད་ག་ཕྱིན་པ་ཡིན། ད་ང་ཚོ་2008 9ལ་བོད་ལ་ཟིང་འཁྲུག་ཆེན་པོ་བྱུང་བ་རེད་བ། ཨ་ནི་འདི་ཤུལ་ལ་ག་རེ་བྱེད་དགོས་དེ་ག་རེ་བྱེད་བསམ་བློ་མང་པོ་བཏང་བྱས་མི་མང་གི་ག་རེ་ཟེར་ཛ་དྲག་གི་ཚོགས་འདུ་དེ་འདྲས་བསྐོང་། ཨ་ནི་དེ་དང་འབྲེལ་བའི་ཐོག་ལ་ཡ་བོད་ནས་ཡོང་མཁན་ཁོང་རང་ཚོ་ཉམས་མྱོང་ཡོད་དུས་ཙམ་ལ་ང་ཚོ་ཞུ་གཏུག་བྱེད་ག་ཕྱིན་བྱས་གང་ལྟར། དོན་དག་རྡོག་རྡོག་དེ་ཇེ་རེ་མི་བྷ་རའུན་ཟེར་མཁན་ཅིག་དེ་དུས་སྐབས་སུ་མི་ནིས་ཊར་རེད། ག་ཚོད་བློན་ཆེན་གཞོན་པ་ཅིག་ཁོ་རང་བཅར་བའི་སྐབས་སུ་ངས་དེ་ག་རང་ཞུ་རྒྱུ་བྱུང་། ང་ཚོ་རྒྱ་ནག་ལ་འགྲོ་དུས་ཙམ་ལ་བཏང་རོགས་བྱེད་ཀྱི་མི་འདུག་བ། དབྱིན་ཇི་གཞུང་ཡིན་ན་འདྲ། གཞུང་གི་མི་སྣ་ཡིན་ན་འདྲ་འདུག་ཨ་ནི་གསར་འགོད་པ་ཡིན་ན་འདྲ་འདུག་བཏང་རོགས་བྱེད་ཀྱི་ཡོད་མ་རེད། རྒྱ་ནག་གི་དཔོན་རིགས་རེད། ཅིག་དབྱིན་ཇི་ལུང་པ་སླེབས་པ་ཡིན་ན་Northern Ireland, Scotland, Wales ག་ས་ག་ལ་འགྲོ་ཡས་ཀྱི་ཁོ་ཚོ་ལ་རང་དབང་དེ་ཡོད་རེད། ཁོ་ཚོ་བཀག་ཐུབ་ན་ཡག་པོ་འདུག་ངས་ཞུ་རྒྱུ་བྱུང་། 2012སྐད་ཆ་རེད། སྤྱི་ཟླ་5པ་ནང་ལ་རེད། བཀག་ཐུབ་ན་ཡག་པོ་འདུག་ལབ་དུས་ཙམ་ལ་ཡ་གལ་སྲིད་ང་ཚོ་མི་མ་བཏང་པ་ཡིན་ན་ག་རེ་ལབ་སོང་ལབ་ན། ད་དེ་ཅའིལ་ཌིཤ་རེད། སྤུ་གུ་ནང་བཞིན་རེད། ང་ཚོ་ཕར་ད་དགྲ་ཤ་ལེན་མཁན་འདྲ་བོ་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་ཁོང་དེ་འདྲས་བཤད་སོང་། སྟབས་ཡག་ག་དེ་ལ་ཨ་རིའི་ནང་ལ་2014ལོ་ལ་འདི་སྐད་ཆ་འདི་གླེང་བྱས་ད་མཐའ་མ་དེ་ལ་ཁྲིམས་འཆར་བཟོས་བྱས། ད་ནི་ང་ཚོ་2019-20ནང་ལ་ང་ཚོ་དབྱིན་ཇིའི་གྲོས་ཚོགས་འཐུས་མི་ད་ནི་ཊིམ་ལའུ་ཊན་བོད་དོན་རྒྱབ་སྐྱོར་བྱེད་མཁན་གྱི་ད་གྲོས་ཚོགས་འཐུས་མི་གི་ཚོགས་གཙོ་ཆགས་ཏེ་ཁོ་རང་གི་གྲོས་ཚོགས་ནང་ལ་སྐད་ཆ་བླངས་བྱས། ད་གཙོ་བོ་རྐང་བཞེས་མཁན་འདི་ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལ་International Campaign for Tibet དེ་སྐབས་དེ་དུས་ཚོགས་གཙོ་མེ་ཐིའོ་མེ་ཁ་ཅིག་ཁོ་རང་ཕེབས་པའི་སྐབས་སུ་ལ་འདུག་སེ་ག་སོ་རེད། དབྱིན་ཇི་ནས་དེ་འདྲའི་ཁྲིམས་འཆར་ཅིག་བླངས་ཐུབ་ན་ཡག་པོ་འདུག་ལབ་ནས་འདུག་སེ་བླངས་པ་རེད། ད་མཐའ་མ་དེ་ལ་ད་ལྟ་འདི་ཁྲིམས་འཆར་ཆགས་ཐུབ་ཡོད་མ་རེད། ད་ལྟ་གྲོས་ཚོགས་ནང་ལ་ངོ་སྤྲོད་བྱས་པ་ཙམ་མ་གཏོགས་པའི་ག་སོ་ཁྲིམས་འཆར་ཆགས་ཐུབ་ཡོད་མ་རེད། བྱས་ཙང་དཀའ་ངལ་ག་འདྲ་མིག་དཔེ་ལྟ་ས་དེ་ང་ཚོ་ཨ་རི་རང་རེད་ཤག་ཨ་ནི་དེ་ཕན་ཐོགས་དེ་ད་དུས་ཚོད་ཏོག་ཙམ་འགོར་ས་རེད་བསམ་གྱི་འདུག་ངའི་བསམ་པར། རེད། ད་ད་ལྟའི་ཆ་ཡིན་ན་ཅིག་བོད་པ་མང་པོ་ཅིག་རྒྱལ་སྤྱིའི་སྤྱི་ཚོགས་ནང་བཀྲམ་བསྡད་ཡོད་རེད། དམིགས་བསལ་གྱི་ད་ཡོ་རོབ་ནང་ལ་བོད་པ་མང་པོ་ཅིག་སླེབས་བསྡད་ཡོད་རེད་བ། འདས་པའི་ལོ་20གི་རིང་ལ། ཨ་ནི་ཅིག་བོད་པ་མང་པོ་ཅིག་ཕྱི་རྒྱལ་གྱི་སྤྱི་ཚོགས་ནང་ཡོང་ཡ་དེ་གི་ཅིག་བོད་དོན་རྒྱལ་སྤྱིའི་སྒང་ནས་རྒྱབ་སྐྱོར་ཤུགས་ཆེ་ཡ་འཚོལ་ཡ་རེད་ན་རེད། དེ་ཕན་ཐོགས་ག་འདྲས་ཡོང་གི་འདུག་དེ་ག་འདྲས་ཁྱེད་རང་གི་ཅིག་མཐོང་དུས་སྒང་ག་འདྲས་ཅིག་མཐོང་གི་འདུག་ད་སྤྱིར་བཏང་ནས་བོད་པ་མང་པོ་ཡོད་ཅེས་ལས་ཀ་མ་བྱས་པ་ཡིན་ན་གལ་ཧ་ལས་ཡོད་མ་རེད་བ། བསམ་བློ་ཅིག་བཏང་པ་ཡིན་ན། ད་ད་ལྟ་ཕྱོགས་གཅིག་ནས་ལྟ་ན་ང་ཚོ་དེ་ལ་སླེབས་མཁན་གཞོན་སྐྱེས་མང་པོ་ཞིག་ཆགས་བསྡད་ཡོད། ད་ཨི་མི་གྷི་རེན་ཊི་ཟེར་བ་རེད། ཕྱི་མི་ཡོང་མཁན་མང་ཆེ་འདྲ་བོ་གཞོན་སྐྱེས་འདྲ་བོ་དང་ཆགས་བསྡད་དུས་ཙམ་ལ་ཡ། ད་ལྟ་ཕྱོགས་གཅིག་ནས་བཤད་པ་ཡིན་ན་སོ་སོ་སོ་རང་མགོ་མ་ཐོན་ཟེར་བ་རེད། ག་ཟེར་བ་རེད། དེ་འདྲས་ཀྱི་ལྷིང་ཅིག་མ་ཆགས་དུས་བར་སུ་ལ་ཏོག་ཙམ་འགོར་ས་རེད་བསམ་གྱི་འདུག་ངའི་བསམ་པ་ལ། ཡིན་ན་ཡང་ཁོ་རང་ཚོ་གི་སྤུ་གུ་ད་ང་ཚོ་སྤུ་གུ་ཟེར་ལབ་པ་རེད། སྤུ་གུ་ཆུང་ང་དེ་ཚོའི་སྐབས་སུ་ལ་ངས་གོ་སྐབས་ཡག་པོ་ཅིག་མཐོང་གི་འདུག་ད་ཡིན་ནའི་ད་ལོ་མང་པོ་འགོར་ར། ལོ་5 10 15 20སྐད་ཆ་དེ་འདྲ་རེད་བ། དེ་མང་པོ་འགོར་རེད་བསམ་གྱི་འདུག་ད་ཡིན་ནའི་ཡང་ང་ཚོ་བོད་པ་མང་པོ་ཅིག་ད་ཡུ་རོབ་ཡིན་ན་འདྲ་འདུག་ཨ་རི་ཡིན་ན་ལྷུ་སྤྱིར་བཏང་ནས་ག་ཟེར་རེད། ང་ཚོ་ཚོར་བ་ཟེར་གི་འདི་ལ་ཆོག་ཤེས་མ་བྱས་པ་ཡིན་ན་རེད་བ། ཏོག་ཙམ་དཀའ་ལས་ཁག་པོ་ར། ཆོག་ཤེས་བྱེད་ཐུབ་པ་ཡིན་ན། ང་ཚོའི་གི་ལས་འགན་ད་སོ་སོ་བསམ་བློ་བཏང་སྟངས་འདི་ང་དེ་ལ་ལོ་25 ལོ་26འགྲོ་གི་ཡོད། སུ་གཅིག་གི་སྐུལ་མ་མེད་པའི་ཐོག་ནས་སོ་སོ་དང་སུ་བླངས་བྱས་ངའི་པ་ཕ་ཉི་མ་གློ་དམག་སྒར་ནང་ལ་འདི་འདྲ་རེད། ད་དང་བླངས་ཟེར་བ་ལ་དང་བླངས་དམག་མི་འདི་འདྲ་བྱས་བྱས། སོ་སོ་རང་གི་ཡིན་ན་འགན་ཡིན་བསམ་བྱས། བོད་པ་ཞིག་ཡིན་པའི་ཆ་ནས་འགན་ཡིན། རྒྱལ་བ་རིན་པོ་ཆེ་བཙན་བྱོལ་ལ་ཕེབས་བྱས་ལས་དོན་མང་པོ་ཞེ་པོ་ཅིག་གྲུབ་ཡོད་རེད། ད་ལྟ་ལས་དོན་ཆེ་ཤོས་གཅིག་དེ་གྲུབ་ཐུབ་ཡོད་མ་རེད། དེ་ཆབ་སྲིད་ཀྱི་བོད་དང་རྒྱ་བོད་གཉིས་ཀྱི་རྩོད་རྙོག་དཀའ་ངལ་སེལ་ཐབས་དེ་ད་ལྟ་གྲུབ་ཐུབ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་སྐུ་ལས་འདི་ག་སྐྱོན་ཡོད་རེད། ཡིན་ན་རྒྱ་ནག་སྟོབས་ཤུགས་ཆེ་དྲགས་བྱས། ཨ་ནི་དཔལ་འབྱོར་དང་གང་ཅིའི་ཐོག་ནས་ཕྱི་གི་ལུང་པ་མང་པོ་ཞིག་ལ་གནོན་ཤུགས་ཆེན་པོ་ཡོད་དུས་ཙམ་ལ་འདི་ང་ཚོ་ད་ལྟ་གྲུབ་ཐུབ་མ། ད་འདི་ང་ཚོ་རྒྱལ་བ་རིན་པོ་ཆེ་བླ་མ་བརྩི་གི་ཡོད་ན་ང་ཚོ་ཚང་མ་མཉམ་རུབ་བྱས་བྱས་དམིགས་བསལ་གྱི་ད་དེང་སང་སྐད་ཡིག་གི་ཐོག་ལ་ང་ཚོ་དཔེ་མི་སྲིད་ཕྱུག་པོ་རེད་འདུག་ཧྥ་རན་སི་ན་ཧྥ་རེན་ཆི། འཇར་མ་ནི་ན་འཇར་མན་སྐད། བྱས་ཙང་སྐད་རིགས་ཨི་ཊ་ལི་སྐད། སི་པེ་ནིཤ་སྐད་མང་པོ་ཡོད་དུས་ཙམ་ལ་ཡ། ང་ཚོ་ཏོག་ཙམ་བློས་བཏང་བྱེད་དགོས་རེད་བསམ་གྱི་འདུག་ད་སྲོག་གང་བསམ་གོ་མ་བཏང་བ་ཡིན་ན་དུས་ཚོད་དང་ཨ་ནི་དཔལ་འབྱོར་ཡོད་མཁན་དཔལ་འབྱོར་བཏོན་བྱས་གང་ལྟར་ཏོག་ཙམ་ང་ཚོས་འབུད་རྒྱག་བརྒྱབ་པ་ཡིན་ན་འབྱུང་འགྱུར་ལོ་5་10་ནང་ལོགས་ངས་འབྲས་བུ་ཏོག་ཙམ་ཐོན་གྱི་རེད་བསམ་གྱི་འདུག་ད་ཡིན་ན་ང་ཚོ་གིས་བློས་བཏང་བྱེད་དང་མ་བྱེད་སྐད་ཆ་རེད་བསམ་གྱི་འདུག་ལགས། ད་ལྟ་ཁྱེད་རང་ཚོ་བསྡད་ས་དབྱིན་ཇི་ལུང་པ་ན་བོད་པ་ག་ཚོད་ཅིག་ཡོད་པ་ཅིག་ཚོད་རྩིས་ཅིག་ཡོད་རེད། ད་ནི་ང་ཚོ་བོད་པ་ཕལ་ཆེར་800་800སྐད་ཆ་བཤད་ཀྱི་ཡོད་རེད། ད་ཕྱིས་སུ་ཏོག་ཙམ་སླེབས་དུས་སྐབས་སུ་ག་ཚོད་མང་ན་1000ལྷག་ད་ཡོད་ཀྱི་མ་རེད་བསམ་གྱི་འདུག་ཨ་ལས་ལགས་སོ། ངས་དེ་སྐད་ཆ་དྲི་དགོས་པ་དེ་ངོ་མ་ཕྱི་ལོ་1993ནས་98བར་དུ་ང་དབྱིན་ཇི་ལུང་པ་བསྡད་རེད། དེ་དུས་སྒང་ལ་ང་ཚོ་མི་དབྱིན་ཇི་ཁྱོན་ཡོངས་ན་བོད་པ་50་60ཅིག་མ་གཏོགས་ཡོད་པ་མ་རེད། ད་དེ་ཅི་དེ་སྒང་ལ་མི་འབོར་ཞེ་པོ་ཅིག་འཕར་འདུག་ཨང་། ད་ངའི་དྲི་བ་དེ་འདི་ཡིན། ངོ་མ་བོད་པ་ཞེ་དྲག་མེད་དུས་སྒང་ལ་ཅིག་བོད་ཀྱི་ལས་འགུལ་སྤེལ་ཡ་ནས་བོད་པ་འཛོམས་དུས་སྒང་བོད་པ་ཉུང་བ་ཡིན་ཙང་རང་བཞིན་གྱི་ཕྱི་རྒྱལ་གྱི་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་ངས་དྲན་གྱི་འདུག་ད་ད་ལྟའི་ཆ་ཅིག་བོད་པ་གི་ལས་འགུལ་སྤེལ་ཡ་ཡིན་ན་རེད། བོད་ཀྱི་སྐོར་ལ་ཅིག་ཚོགས་འདུ་ཚོགས་ཡ་ཡིན་ན་ཅིག་བོད་པ་རྐྱང་རྐྱང་མ་གཏོགས་ཕྱི་རྒྱལ་གྱི་མི་ཞེ་དྲག་ཡོང་གི་མེད་པ་དེ་འདྲ་ཞིག་ང་དོ་སྣང་བྱུང་། དེ་ཡོ་རོབ་ཙམ་མ་རེད། ཨ་རི་ཡིན་པ་ཡིན་ན་ར། དེ་ཚོ་ཁྱེད་རང་ག་རེ་དགོངས་ཀྱི་འདུག་ཡང་བོད་པ་ཚོ་ཅིག་ག་རེ་ཟེར་དགོས། ད་སོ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 ་སྤྱི་ཚོགས་སུ་གྲུབ་དུས་སྒང་ལ་དེ་གཅིག་པུ་གི་ནང་འཁོར་བསྡད་ལས་ཡང་དེ་གི་ཅིག་རྒྱ་ཆེ་རུ་བཏང་ཡ་དང་། དེ་ལ་ཅིག་ནུས་པ་ཐོན་གི་མེད་པ་འདྲ་བོ་ཅིག་གི་ཚོར་སྣང་ཅིག་དང་དེ་རང་བཞིན་གྱི་དེ་དོན་འདྲ་ཅིག་ཡོང་གི་འདུག་དེ་ཁྱེད་རང་ག་རེ་དགོངས་ཀྱི་འདུག་ད་དེ་བདེན་པ་རེད། དེ་བསམ་ཚུལ་སླེབས་ཀྱི་ཡོད་རེད། སོ་སོ་འདྲ་བོ་བྱས་ན། ཁ་སོ་ད་ང་དེ་སླེབས་བྱས་རྒྱུན་རིང་པོ་ཕྱིན་པ་རེད། དོ་སྣང་བྱུང་། སྔོན་མ་དེ་བ་ལས་ཕྱི་རྒྱལ་མང་པོ་ཡོང་གི་ཡོད་རེད། ང་ཚོ་བོད་པའི་ལྷན་འཛོམས་བྱེད་ས་ལ་ད་ལས་འགུལ་ག་རེ་བརྩམས་པ་ཡིན་ན། ད་ཕྱིས་སུ་ཕྱོགས་གཅིག་ནས་བཤད་པ་ཡིན་ན་འདི་རེད་ཤག་ང་དབྱིན་ཇི་རྒན་པ་ངོ་ཤེས་པ་60་ནང་དེ་བ་ང་ཚོར་རྒྱབ་སྐྱོར་བྱེད་མཁན་གྱི་ལབ་ཀྱི་འདུག་ད་གཟུགས་པོ་གིས་ལྕོགས་ཀྱི་མི་འདུག་ལོན་ཌོན་ལ་ཡོང་ཡས་ལ། ཁོ་རང་ཚོ་ལོན་ཌོན་ཕྱི་ལོགས་བཞུགས་མཁན། སྔོན་མ་ལོན་ཌོན་ནང་ལོགས་བཞུགས་མཁན་ཕྱི་ལོགས་ལ་ཕར་སྤོས་མཁན། དེ་འདྲས་བྱས་གཞན་ནམ་རྒྱུན་ལོ་ལྟར་རེ་བཞིན་གསུམ་བཅུ་དུས་དྲན་སྐབས་སུ་ལ་ཡོང་ཤག་ཤག་རེད། འཁྲུངས་སྐར་དུས་ཆེན་ལ་ཡོང་གི་རེད་དཔེ་བཞག་ན། ད་ཕྱིས་སུ་མི་རབས་རྒན་པ་དེ་ཚོ་མང་པོ་ཅིག་མ་ཡོང་དུས་ཙམ་ལ། ཨ་ནི་མང་པོ་ཅིག་འདས་གྲོངས་ཕྱིན་ཚར་བ་གཅིག་བྱས། ཨ་ནི་ང་ཚོ་གི་ད་མཐུན་ཤོས་ལ་སོ་མ་སོང་ན་མང་ཤོས་འགྲོ་ས་དེ་ང་ཚོ་གི་རྒྱབ་སྐྱོར་བྱེད་མཁན་གསར་པ་ད་བཙལ་མ་ཐུབ་ཟེར་ན་འདྲ་འདུག་གྲོགས་པོ་ཚུར་སྒྲིག་མ་ཐུབ་ཀྱི་ང་ཚོ་གི་ནོར་འཁྲུལ་ཆེན་ད་མཐུན་ཤོས་ཆེན་པོ་ཆགས་ཤག་བསམ་གྱི་འདུག་ད་སྔོན་མ་ཨ་ནི་དབྱིན་ཇི་ལུང་པ་ནང་ལ་ད་བོད་དོན་རྒྱབ་སྐྱོར་བྱེད་མཁན་དཔེ་བཞག་ན་Student for Free Tibet ལ་དེ་ག་ལ་ཨོ་ཤུགས་ཆེན་པོ་ར་ཅིག་ད་ད་ལྟའི་ཆ་ལ་ཡོད་པ་དང་མེད་པ་ཟེར་ན་ཕལ་ཆེར་མེད་པའི་བཟོ་འདྲ་ཅིག་རེད་ཤག་མིང་ད་ཉར་བསྡད་པའི་ཙམ་མ་གཏོགས་པའི་དེ་འདྲའི་ལས་འགུལ་སྤེལ་མཁན་དེ་འདྲའི་གང་ཡང་མཐོང་ཡས་མི་འདུག་སྔོན་མ་ཡིན་ན་མཐོ་རིམ་སློབ་གྲྭ་དེ་འདྲའི་འགའ་ཤས་ཅིག་ནང་ལྔ་དྲུག་ནང་ལ་དེ་འདྲའི་ཡན་ལག་ཡོད་རེད། དེ་འདྲ་ཡིན་དུས་ཙམ་ལ་ཡང་གཞོན་སྐྱེས་དེ་འདྲའི་ཁ་སོ་ཚུར་རུག་རུག་བྱེད་ཐུབ་པའི་གི་གོ་སྐབས་ཅིག་ཡོང་གི་འདུག་བ། ད་འདི་མེད་དུས་ཙམ་ལ་གྲོགས་པོ་ད་རྗེས་མ་ངས་འདུག་ཟེར་ན་རྗེས་མ་ལོ་10་15་གཞུག་ལ་ང་ཚོ་གྲོགས་པོ་བཙལ་ལ་ན་ཕལ་ཆེར་མེད་པ་འདྲ་བོ་ཅིག་ཆགས་ཡས་ཀྱི་ཉེན་ཁ་མ་གཏོགས་མེད་པ་མ་རེད་ཤག་བྱས་ཙང་ད་ང་ཚོ་ཅིག་རིག་པ་ཅིག་མ་སྒྲིམ་པ་ཡིན་ན། ཁ་སོ་རེད། འདི་ཡི་ཏེས་ཅིག་ཁ་སོ་རེད། དཀའ་ངལ་ཆེན་པོ་ཅིག་འཕྲད་ཡས་ངས་མཐོང་ཡོང་གི་འདུག་རེད། ཚེ་རིང་པ་སངས་ལགས་རེད། ད་དོན་དག་གཞན་པ་ཅིག་ལ་བོད་པ་མང་པོ་ཅིག་ཕྱི་རྒྱལ་གྱི་སྤྱི་ཚོགས་ནང་སླེབས་ནས་རྒྱལ་ཁབ་དེ་གི་མི་སེར་ཆགས་བསྡད་ཡོད་རེད། ཨ་ནི་རྒྱལ་ཁབ་དེ་གི་ཐོབ་ཐང་ཡོད་རེད། ཨ་ནི་སྒྲིག་འཛུགས་ཀྱི་ནང་ན་ཡིན་ན་རེད། ཆབ་སྲིད་ཀྱི་ནང་ན་རེད། སོ་སོ་གི་རྒྱལ་ཁབ་དེ་གི་མི་སེར་ཡིན་པ་གི་ནས་ནུས་པ་བཏོན་ཡ་གི་ལམ་ཁ་ཅིག་ཡོད་རེད། ད་ཨ་རི་དང་ཁེ་ན་ཌ་གི་ནང་ལ་པ་ཡིན་ན་ཅིག་ས་གནས་ཀྱི་གྲོས་ཚོགས་ཀྱི་འཐུས་མི་ལངས་ཡ་དང་། ཨ་ནི་ཅིག་ད་གྲོང་ཁྱེར་གྱི་སྤྱི་ཁྱབ་པ་ལངས་ཡ་དེ་འདྲའི་བོད་པ་ཁ་ཤས་བྱུང་བའི་འོས་ཐོབ་བསྡད་ཡ་དེ་འདྲའི་ར་ཡོད་རེད། ཁྱེད་རང་གིས་དེའི་གལ་ཆེན་པོ་ག་འདྲས་ཅིག་དགོངས་ཀྱི་ཡོད་ན། ད་ཡོ་རོབ་ནང་ནས་ཅིག་བོད་པ་དེ་ཚོ་གི་ད་སོ་སོ་གནས་སྡོད་བྱས་པའི་རྒྱལ་ཁབ་དེ་གི་མི་སེར་ཡིན་པ་བཞག་རྒྱལ་ཁབ་དེའི་ནང་ནས་ཨ་ནི་ཅིག་ཆབ་སྲིད་ཀྱི་ནང་ནས་ཡིན་ན་རེད། ནུས་པ་ཅིག་བཏོན་བྱས་ནས་ཨ་ནི་དེ་ནུས་པ་དེ་ཡང་བོད་དོན་ལ་ཅིག་ཕར་བསྐོར་ཐུབ་ཡ་དེ་འདྲའི་གི་ལམ་ཁ་ཡོད་རེད་དགོངས་ཀྱི་ཡོད་ན། དེ་ལམ་ཁ་དེ་གཉིས་ཡོང་གི་རེད་བསམ་གྱི་འདུག་དཔེ་བཞག་ན་ཨ་རི་གི་སྲིད་འཛིན། དཔེ་བཞག་ན་བིལ་ཀི་ལིན་ཊོན་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་གི་ད་ག་སོ་རུཊ་ལབ་དགོས་ར། ཕ་མ་ཕ་རྒྱུད་འདྲ་བོ་དེ་དཔེ་བཞག་ན་འདི་རེད་འདུག་བ། ཨ་རིཤ་རེད་འདུག་བ། དེ་ནང་བཞིན་མི་སྣ་མང་པོ་ཅིག་ཨར་ལན་རེད་འདུག་བ། ཨ་རི་ལ། བྱེད་དུས་སྐབས་སུ་ལ་དེ་གཉིས་ཏན་ཏན་ཁྱད་པར་བཟོས་རེད་བསམ་གྱི་འདུག་དཔེ་བཞག་ན་ཆབ་སྲིད་རང་གིས་མ་བྱུང་བ་ན་མ་རྩ་གི་ཐོག་ནས་བླུག་ཡས་འདྲ་བོ་དང་། དཔེ་བཞག་ན་ད་ལྟ་ངས་གོ་ཐོས་ཤིག་ལ་ཕལ་ཆེར་ཌོ་ནལ་ཊམ་ཡིན་པ། ཁོ་རང་ཨ་རིའི་མི་སེར་རེད་དེ། ཡིན་ན་ཁོ་རང་ཨ་མ་དེ་སི་ཀོཊ་ལེན་ཡིན་ལབ་ཀྱི་འདུག་ཟེར། འདི་ལ་ཚོང་འབྲེལ་བཙུགས་བྱས་ཏེ་སོ་སོ་གི་ཏེ་ཞེན་ཁོག་ར་མ་སོང་ན་དེ་ཡོང་གི་རེད་བ། བྱས་ཏེ་ག་ལ་ང་ཚོ་བོད་པ་དེ་འདྲའི་ཆབ་སྲིད་ནང་ལ་འཛུལ་ཐུབ་པ་ཡིན་ན། ནུས་པ་ཆེ་ཆུང་ཅིག་མ་མེད་མ་གཏོགས་ངས་སྟོན་ཐུབ་ཀྱི་རེད་བསམ་གྱི་ཡོད། ད་དེ་ཡང་གང་ཟག་དེ་ཁ་སོ་ད་གོ་གནས་ཟེར་བ་ར་དང་། ཨ་ནི་ཡང་ཁོ་རང་གི་འཇོན་ཐང་དང་དེ་འདྲའི་གི་མི་མཉམ་དུ་ལ་མཉམ་རུབ་ཀྱི་ལས་ཀ་བྱས་ར། སོ་སོ་གཅིག་པུ་རང་ད་ཏེས་ཅག་ཟིན་པོ་ཁག་པོ་རེད་བསམ་གྱི་འདུག་ནི་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་ག་ཕྱིན་པ་ཡིན་ན་གོ་སྐབས་དེ་ངས་ཏན་ཏན་ཡོད་རེད་བསམ་གྱི་འདུག་ད་དེ་ང་ཚོའི་རེ་བ་རེ་ཅིག་བྱེད་ག་འགྲོ་གི་ཡོད་རེད་འགྲོ་ཡས་ད། ཡིན་ནའི་གཙོ་ཆེ་ཤོས་དེ་ང་ཚོ་ད་ལྟ་ཡོད་པའི་སྐབས་སུ་ལ་མ་འོངས་པ་བྱེད་ཀྱི་རེད། མ་འོངས་པ་བྱེད་ཀྱི་རེད་ལབ་ནས་བཞག་བཞག་ཡས་དེ་ཕྱོགས་གཅིག་ནས་ད་ཡག་པོ་རེད་བ། ཕྱོགས་གཉིས་དེ་ང་ཚོ་ད་ལྟ་བོད་པ་50,000་60,000་ནུབ་ཕྱོགས་ལུང་པ་ཡོད་རེད་བ། ང་ཚོ་50,000་60,000་གི་དེ་ནུས་པ་བཏོན་རོགས་བྱས་པ་ཡིན་ན་རེད་ད། བློས་བཏང་བྱེད་ག་ཕྱིན་པ་ཡིན་ན། ངས་སྲོག་ལབ་ཀྱི་མེད་ད། དུས་ཚོད་བྱེད་ག་ཕྱིན་པ་ཡིན་ན་དེ་ངས་ནུས་པ་འདོན་གི་རེད་བསམ་གི་འདུག་ད་ནང་དྲང་པོ་བཤད་པ་ན་ང་ཚོ་90%ཙམ་གྱིས་བྱེད་ཀྱི་ཡོད་མ་རེད། ངས་ཁ་ཐུག་བཤད་པ་ཡིན་ན། ངས་མཚམས་མཚམས་གྲོགས་པོ་ཡིན་འདུག་ཟེར་ལབ་གི་ཡོད། ང་ཚོ་བྱེད་མཁན་མི་འདུག་བ་ཟེར་ལབ་གི་ཡོད། ཅི་ད་ཅིག་དྲ་རྒྱ་དང་ག་ས་ག་ལ་མང་པོ་བཤད། ཁ་ཚུར་ནས་ཁ་ཚུར་ནས་ཁ་ཚུར་ཕོག་ཐུག་མེད་པའི་ཐོག་བསྡད་བསྡད་ཀྱི་འདུག་བ། ད་ང་ཚོ་བློས་བཏང་བཏང་ཡས་ཀྱི་གོ་སྐབས་སླེབས་ཡོད་རེད། དུས་དམིགས་བསལ་གྱི་དུས་ཚོད། བྱས་ཙང་ང་ཚོ་གཅིག་བྱེད་དགོས་རེད། ངས་གཡས་གཡོན་ད་དེ་ག་ལ་ཞེ་དྲག་ཞེ་དྲག་བྱེད་མཁན་མཐོང་གི་མི་འདུག་ངས་དྲང་པོ་ཞུས་པ་ཡིན་ན། དམིགས་བསལ་གྱི་གོ་སྒྲིག་བྱེད་ཡས་ཅིག་ཡོད་རེད། ཨོར་ག་ནའིཛ་ལབ་དགོས་ར། གོ་སྒྲིག་བྱེད་མཁན་དཔེ་མ་སྲིད་དཀོན་པོ་རེད་ཤག་ཉུང་ཉུང་ཞེ་པོ་ཅིག་རེད་ཤག་དཔེར་ན་ད་གོ་སྒྲིག་བྱེད་དགོས་ན་ག་རེ་ལས་འགན་ག་རེ་ག་རེ་གོ་སྒྲིག་བྱེད་དགོས་ཀྱི་འདུག་དགོངས་ཀྱི་ཡོད་ན། ད་ཅིག་ང་ཚོ་ད་ལྟ་བར་དུ་བོད་པ་གི་ལས་འགུལ་བྱེད་ཡ་དང་ལས་འགུལ་སྤེལ་ཡ། ད་བོད་ནང་བོད་ཀྱི་སྤྱི་ཚོགས་ནང་འདྲ་མི་འདྲ་ཅིག་སྤེལ་ཚར་རེད། ཨ་ནི་དེ་གང་ལ་གང་འཚམ་ནུས་པ་ཅིག་ར་ཐོན་འདུག་བ་རེད། ད་དེ་གི་ཅིག་ཐབས་ཇུས་ལ་འགྱུར་བ་གཏང་དགོས་པ་དང་མ་འདྲ་བ་ག་རེ་བྱེད་ཡ་རེད། ད་དཔེ་བྱས་ན། ངས་དཔེ་མཚོན་ཆུང་ཆུང་བཞག་པ་ཡིན་ན། ང་ཉེ་བའི་ཆར་ལ་ད་ཧོང་ཀོང་ནས་རྒྱ་རིགས་མང་པོ་ཅིག་དབྱིན་ཇི་ལུང་པ་ནང་ལ་སླེབས་ཚར། སྟོང་ཕྲག་100་ལྷག་ཙམ་སླེབས་ཚར་བ་རེད། ལོ་གཅིག་གཉིས་ཤིག་ནང་ལ། ད་ལྟ་ལབ་སྟངས་བྱས་ན་ད་དུང་སྟོང་ཕྲག་བརྒྱ་ཕྲག་ཁ་ཤས་ཤིག་སླེབས་ཀྱི་རེད་ཟེར་ལབ་ཀྱི་ཡོད་རེད། ལོ་གཉིས་གསུམ་ཙམ་ནང་ལོགས་ལ། ད་ཁོང་ཚོ་བཙན་བྱོལ་དབྱིན་ཇི་ལུང་པ་ནང་ལ་ད་ལྟ་ཁོང་ཚོའི་མི་སེར་དེ་ག་ཚོད་མི་འབོར་དེ་ལབ་སྟངས་བྱས་པ་ཡིན་ན་2024་ནང་མི་སྟོང་ཕྲག་318་སླེབས་ཀྱི་ཡོད་རེད་ཟེར་ལབ་ཀྱི་ཡོད་རེད། ད་འདི་ཆ་ཚང་སླེབས་ཐུབ་པ་ཡིན་ན། སླེབས་པ་ཡིན་ན། དེང་སང་གི་ད་དབྱིན་ཇི་གི་རྒྱལ་རབས་ལོ་རྒྱུས་ནང་ལོགས་ལ་ལུང་པ་གཅིག་ནས་ག་སོ་རེད། ད་ཆབ་སྲིད་དགོས་མཁོ་ལ་བལྟས་བྱས་ཨ་ནི་མི་མང་པོ་བྲོས་བྱོལ་ཡོང་མཁན་དེ་ཧོང་ཀོང་མི་རིགས་ཆགས་འགྲོ་གི་རེད། ཆགས་ཡོང་གི་ཡོད་རེད་དེ་འདྲ་བཤད་ཀྱི་འདུག་ད་དེ་འདྲའི་གནས་སྟངས་སྐབས་སུ་ལ་ང་ཚོ་རྒྱ་རིགས་མཉམ་དུ་ལ་གྲོགས་པོ་བྱས་ཏེ་ངས་དཔེ་མ་སྲིད་གནད་འགག་ཆེན་པོ་མཐོང་གི་འདུག་ག་ཟེར་ན་ང་ཚོས་ཀྱི་ད་ལྟ་བར་དུ་ལོ་60་ལྷག་རྒྱ་ནག་ལ་བཀྲབས་རེད། ང་ཚོ་ཐུབ་ཡོད་མ་རེད། དྲང་པོ་བཤད་པ་ཡིན་ན། ཡུ་གུར་ག་བཀྲབ་ཁ་བྱས་རེད། ཐུབ་ཀྱི་ཡོད་མ་རེད། ང་ཚོ་སུ་གིས་ཐུབ་དགོས་ཟེར་ན་རྒྱ་རིགས་མཉམ་དུ་ལ་ལས་ཀ་བྱེད་ག་ཕྱིན་པ་ནི་དམིགས་བསལ་ང་ཚོ་ཁམས་ག་ཚོད་ཁ་ཕྱོགས་གཅིག་པ་སྒྲིག་ཐུབ་པ་ཡིན་ན། དེ་ནི་ངས་གོ་སྐབས་ར་ཞིག་མཐོང་གི་འདུག་གཙོ་བོ་དེ་རྒྱ་ནག་ང་ཚོ་ནང་བོད་པའི་གི་རྩོད་རྙོག་སེལ་དེ་གཉིས་རེད་བསམ་གི་འདུག་ཡང་མིན་ན་རྒྱ་ནག་སྲིད་གཞུང་དམངས་གཙོ་ལ་ག་ཟེར་དགོས་རེད། རྒྱབ་སྐྱོར་དམངས་གཙོ་ལ། ཚེ་རིང་པ་སངས་ལགས་སྐར་མ་1་གི་ནང་གཅིག་ཚར་གྲོགས་བྱེད། དུས་ཚོད་མི་འདུག་ང་ཞིག་ར། ཨ་ལས་ལགས་སོ་ལགས་སོ། ང་ཚོ་གཙོ་བོ་དེ་ག་ཟེར་དགོས་རེད། འཐབ་རྩོད་ག་ཟེར་དགོས་རེད། ད་བོད་དང་རྒྱ་ནག་གི་རྩོད་རྙོག་ཞིག་ར་འདི་སེལ་ཐབས་བྱས་ཏེ་ཡང་མིན་ན་རྒྱ་ནག་གི་དཔོན་པོ་འགོ་ཁྲིད་ཁག་དེ་ཚོ་ཏོག་ཙམ་སེམས་གུ་ཡངས་བྱེད་མཁན་liberal minded དེ་འདྲ་དགོས་ཀྱི་ཡོད་རེད་བསམ་གྱི་འདུག་དེ་མིན་ན་ང་ཚོ་བོད་པའི་གི་རྩོད་རྙོག་སེལ་ཐབས་དེ་ལ་གུང་ཁྲན་ཏང་དེ་མེད་པ་བྱས་ནས་ང་ཚོ་ག་རེ་བྱེད་དགོས་ཀྱི་འདུག་མེད་པ་བྱས་བྱས་པད་ཁོ་རང་གསར་པ་ཅིག་ལས་ཅིག་དེ་འདྲའི་གི་མ་གཏོགས་པའི་ད་ལྟ་གུང་ཁྲན་ཏང་གི་སྲིད་ཇུས་དེ་གི་འོག་ལ་ང་ཚོ་མི་སེར་མེད་པ་བཟོ་ཡས་ཀྱི་ར་མི་རིགས་མེད་པ་རྩ་མེད་གཏོང་བའི་གི་དེ་འདྲའི་ལས་འགུལ་བརྩམས་དུས་ཙམ་ལ་ད་ང་ཚོ་ག་ཚོད་ཤི་དང་ག་ཚོད་རེད་གསོན་གྱི་གནས་སྟངས་ཆགས་བསྡད་ཀྱི་འདུག་བ། དེ་འདྲའི་འདི་སྐབས་སུ་ལ་ང་ཚོ་རྒྱ་རིགས་གྲོགས་པོ་མཉམ་དུ་ལ་ལས་ཀ་བྱེད་མཉམ་དུ་ལས་ཀ་བྱེད་ཉན་དཔེ་མ་སྲིད་གནད་འགག་མཐོང་གི་འདུག་ལགས་སོ། ཐུགས་རྗེ་ཆེ་གནང་། ད་དུས་ཚོད་ཀྱི་དབང་གིས་འདི་མཚམས་འཇོག་དགོས་བྱུང་སོང་། དེ་ཡང་དབྱིན་ཇིའི་རྒྱལ་ས་ལོན་ཌོན་ནས་ཚེ་རིང་པ་སངས་ལགས་ཀྱིས་ངའི་མཉམ་དུ་ཅིག་ད་རྒྱལ་སྤྱིའི་སྒང་གི་བོད་དོན་རྒྱབ་སྐྱོར་གྱི་གནས་བབ་དང་དམིགས་བསལ་གྱི་དབྱིན་ཇིའི་ལུང་པ་ནང་གི་ད་བོད་དོན་གྱི་སྐོར་ལ་རྒྱབ་སྐྱོར་དང་ཅིག་གནས་བབ་སྐོར་ལ་ངའི་མཉམ་དུ་གླེང་མོལ་བྱས་ལ་ཐུགས་རྗེ་ཆེ་གནང་། དཔལ་ལྡན་རྒྱལ་ལགས་དང་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ང་ལ་གོ་སྐབས་སྤྲད་པ་དེ་ཐུགས་རྗེ་ཆེ་གནང་ཞུ་གི་ཡིན།